ཧེ་ལོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་ང་ཉི་མ་གཉིས་ཕྱིར་གུང་སེང་རག་སོང་། ཨ་ནི་དེ་སྟབས་བསྟུན་བྱས་འདུག་བྱས་བྱས་ད་ལྟ་ཤིམ་ལ་ལ་ཡོད་པའི་ཨ་ནི་མ་ཤོ་བ་ར་ལབ་ཡ་ས་ཆ་ཅིག་འདུག་འདི་ལ་ཡ་ནེ་ཅར་པཱག་ལབ་ཡ་ཅིག་འོ་འདི་ལ་ཡ་འཆམ་འཆམ་འགྲོ་ཡ་གོ་རག་སོང་། ཨ་ནི་དེ་འགྲོ་བཞིན་པའི་སྐབས་དེ་ལ་ཡ་ཨ་ནི་དེ་བཞིན་གྱི་བརྙན་པར་ཁ་ཤས་ལེན་ཡིན་པ་འོ་འདི་རེད། ད་ལྟ་ཁོང་ཚོས་ཀྱི་མདུན་ལ་ཡི་མཇལ་སྒོ་བྱེད་རོགས་ཨ། འོ་འདི་གི་རྣམ་པ་ཡིན་འདྲ་ཞིག་འདུག་ད་རང་བྲིས་ད་ཡི་གུ་རྣམ་པ་ཐག་རིང་མོ་ལྟ་དེ་ཡིན་འདྲ་འདྲ་ཞིག་མཐོང་གི་འདུག་ད་མདུན་ལས་དེ་ཡིན་འདྲ་འདྲ་རེད་ཤག་ཨ་ནི་སྐབས་དེ་དུས་སྤྱི་བཏང་གི་རྒྱ་གར་གྱི་ཨ་ནི་འདུག་བྱས་བྱས་ཡི་གུ་སྤྲོ་འཆམ་པ་ཞེ་པོ་ཅིག་ཕེབས་འདུག་ད་ང་ད་སྤྱི་བཏང་གོམ་པ་རྒྱབ་སླེབས་ཡོད་རེད། ད་སྤྱི་བཏང་གི་སྤྱི་སྤྱོད་རླངས་འཁོར་སླེབས། ཨ་ནི་དེ་རྗེས་ལ་ཡ་ཨ་ནི་གོམ་པ་རྒྱབ་སླེབས་ཡིན་པ། ནང་ལོགས་སྤྱི་བཏང་འདི་ས་ཆ་ཁུ་སིམ་པོ་ཞེ་པོ་ཅིག་འདུག་ཨ་ནི་ང་རང་བྱས་པ་ཡིན་ན་སྤྱི་བཏང་ས་ཆ་ཁུ་སིམ་པོ་དེ་འགྲོ་ཡ་དགའ་པོ་ཞེ་པོ་ཅིག་ཡོད་རེད་བ། འདུག་བྱས་བྱས་ཁོ་རང་ཚོ་གི་ད་འདི་འདྲ་ཅིག་རེད་ཤག་ཨ་ནི་ད་ང་ཡི་གི་འདུག་བྱས་ཐུགས་སྤྲོ་པོ་ངང་ནས་གཟིགས་རོགས་གནང་། ད་འདི་ནས་ང་མར་ཕྱི་ལོགས་མར་ཐོན་ཚར་ར། འོ་ནི་འདི་ཁོང་ཚོ་གི་ད་སྤྱི་བཏང་གི་འདི་ཆེ་ཁ་སོར་ད་ས་ཆ་ཁང་པ་དང་འདི་ཚོ་སྙིང་རྗེ་པོ་ཞེ་པོ་དེ་འདྲ་འདུག་སྐབས་དེ་དུས་སྤྱི་བཏང་གནམ་གཤིས་དཔེ་ཡག་པོ་བྱས། ང་རང་བྱས་པ་ཡིན་ན་སྐྱིད་པོ་ཞེ་པོ་བྱུང་སོང་། གུང་སེང་བཏང་ཡས་དེ་ཨ་ནི་དོན་སྙིང་ལྡན་པ་འདྲ་ཞིག་བྱས་འདྲ་འདྲ་བྱུང་སོང་དྲན་འདུག་རི་བོ་གནམ་ལ་ཟུག་པ་ལ་དེ་ལབ་དགོས་རེད། དེ་ནས་ད་དེ་ག་རེ་ཟེར་ན། ད་ལྟ་ཡང་ས་ཆ་གཞན་དག་དེ་རེད། ག་རེ་ཟེར། ནཱ་ལེནྡྲ་ལབ་ཡ་ཞིག་འདུག་འོ་དེ་ནཱ་ལེནྡྲ་ལབ་ཡ་དེ། དེ་ལ་རེད། དེ་ནས་ང་སྤྱི་བཏང་གི་ད་ལྟ་ཁོ་རང་ཚོ་གི་སྔོན་མ་དབྱིན་ཇི་གི་ད་ལྟ་གོལ་ཕ་རྩེད་མོ་བྱེད་རོགས། འོ་འདི་རྩེད་ས་ས་ཆ་འདྲ་བོ་རེད་ལབ་སོང་། སྤྱི་བཏང་VIP་དེ་ཚོ་གི་རྩེད་མོ་རྩེད་ས་འདྲ་བོ་ཡིན་ས་རེད། ད་ང་ཚོ་ཕྱི་ལོགས་འགྲོ་པར་འགྲོ་རྒྱུ་དེ་རེད་ཤག་ཕྱི་ལོགས་ཀྱི་ཡུལ་ལྗོངས་སྙིང་རྗེ་པོ་དེ་ལ་ཡ་འདུག་བྱས་ལོངས་སུ་སྤྱོད་ཡས་ཀྱི་སྐལ་བ་རག་སོང་ཙང་ང་རང་ངོས་ནས་འདུག་བྱས་བྱས་ནི་སྐལ་བ་བཟང་པོ་འདྲ་བོ་ཅིག་ལ་བརྩི་གི་ཡོད། ད་ལྟ་རི་འདི་གང་རི་རྩེ་དུ་ལ་རེད། ཨ་ནི་ལྷག་པར་དུ་ཤིང་སྡོང་མང་ཆེ་བ་ཅིག་ཐང་ཤིང་རེད་ཤག་ཨ་ནི་རྒྱ་གར་གྱི་ཡུལ་སྐོར་སྤྲོ་འཆམ་པ་དེ་ཚོ་རྟ་ཞོན་བྱས་འདུག་བྱས་བྱས་ངའི་རྒྱབ་ལ་ཡ་འདུག་ཡོང་གི་འདུག་ཨ་ནི་ང་སྤྱི་བཏང་གོམ་པ་རྒྱག་འགྲོ་གི་ཡོད། ད་འདི་ནས་རི་རྩེ་དུ་རྩེ་དུ་ལོག་སླེབས་སོང་། ཨ་ནི་རྒྱ་གར་གྱི་ལྷ་ཁང་འདྲ་བོ་ཅིག་འདུག་ཨ་ནི་ང་སྒང་ལ་ཡ་ལྷ་ཁང་འདྲ་བོ་ཅིག་འདུག་ཨ་ནི་གཞན་དག་དམིགས་བསལ་གང་ཡང་མི་འདུག་ད་འདུག་སེ་བྱས་བྱས་ར་པོ་ཅིག་སྐར་མ་20-25་30་ཅིག་འདི་འདྲ་པོ་ཅིག་གོམ་པ་རྒྱབ་ན་ཡོང་འགྲིག་གི་འདུག་ད་རྟ་ཞོན་མཁན་ཚོ་རྟ་ཞོན། གོམ་པ་རྒྱབ་མཁན་ཚོ་གོམ་པ་རྒྱབ། འདུག་སེ་བྱས་བྱས་ནི་ད་ལྟ་ཁོ་རང་ཚོ་གི་རྩེད་མོ་རྩེ་ས་གོལ་ཕ་རྩེད་མོ་རྩེ་ས་ཅིག་འདུག་འོ་འདི་མཐའ་སྐོར་བྱས་འདུག་སེ་ཨ་ནི་སྤྱི་བཏང་གི་ཤིང་ནགས་ཀྱི་དང་ད་ག་ནང་བཞིན་ཤིང་སྡོང་རིགས་མི་འདྲ་དང་ཨ་ནི་རྩི་ཤིང་དང་མི་འདུག་འོ་འདི་ཚོ་རིགས་འདྲ་མི་འདྲ་མང་པོ་འདྲ་པོ་ཅིག་འདུག་སེ་བྱས་མཐོང་ཡ་འདུག་འོ་འདི་རེད། ད་ངའི་མདུན་ལ་འགྲོ་བསྡད་ཡ་དེ་ཚོ་རྒྱ་གར་དེ་ཚོ་རེད། ཨ་ནི་ང་གོམ་པ་རྒྱག་འགྲོ་བཞིན་པའི་དེ་རེད། ཉེ་བ་ཡོང་གི་རྒྱ་རེད། ད་ངའི་ལྷམ་གོག་དེ་ལོ་4་ཙམ་འགྲོ་སོང་ད། ལྷམ་གོག་ཡག་པོ་འདུག་ལྷམ་གོག་དེ་གོང་ཨའུ་ཙི་སྤྲད་ཡོང་། སྒོར་མོ་4000་ལྷག་ཙམ་སྤྲད་ཡིན་པ། འདི་བེད་སྤྱོད་དཔེ་ཡག་པོ་བཏང་ཡིན། ལོ་3་ལྷག་ཙམ་བཏང་ཡིན་པ། འདི་འདྲ་པོ་རེད། སྔོན་མ་ང་རྡ་རམ་ས་ལ་བསྡད་དུས་སྐབས་ལ་ཡང་བེད་སྤྱོད་བཏང་མྱོང་ཡིན་པ། འདི་ངའི་རྒྱབ་ལ་ཡང་འདུག་སེ་རྒྱ་གར་ཚོ་འདུག་སེ་ཡོང་གི་འདུག་ཨ་ནི་དེ་འདྲས་རེད། ཨ་ནི་དེ་རིང་འདུག་སེ་ཉི་མ་གཅིག་གི་ད་གུང་སེང་སྐྱིད་པོ་འདྲ་བྱུང་སོང་། ང་རང་གཅིག་པུ་འདུག་སེ་འགྲོ་ཡོད་པ། ཨ་ནི་དེ་ནས་ཚུར་ལོག་ཡོང་སྐབས་སུ་ལ་ཡ་ཨ་ནི་སྤྱི་སྤྱོད་རླངས་འཁོར་ནང་ལོགས་ནས་འདུག་སེ་པར་རྒྱག་གི་ཤ་ཅིག་ཡིན་པའི་སྐད་ཆ་རེད། འདི་ད་ལྟ་ད་ང་ཚོ་སན་ཇོ་ལི་ལབ་ཡ་ཅིག་ཡོད། འོ་འདི་ས་ཆ་ནས་མར་ཡོང་དུས་སྐབས་ལ་རེད། ད་དེ་ནས་འདི་ནས་ཕར་དུ་ཤིམ་ལ་སླེབས་པ་རེད། འདུག་སེ་མར་ཐོན་ན་ཤིམ་ལ་དེ་འདྲ་ཡིན། ཨ་ནི་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས། ཨ་ནི་དེ་འདྲ་འདྲ་ཅིག་ཡིན། ལགས་སོ།